ད་ལོའི་ཕྱི་ཟླ་9་པར་ཡུ་ཀེ་རེན་གྱིས་ནེ་ཊོའམ་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མི་ཆགས་རྒྱུར་གཞུང་འབྲེལ་ཐོག་ནས་སྙན་ཞུ་བརྒྱབ་ཡོད་པ་ནི། ཨུ་རུ་སུས་རྒྱལ་ཁབ་ཀྱི་ཤར་ཕྱོགས་ས་ཁུལ་དུ་བཙན་བཟུང་བྱས་པའི་མངའ་ཁོངས་རྣམས་ཡོངས་བསྒྲགས་བཟོས་པར་ལན་འདེབས་བྱས་པ་རེད་འདུག་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་ཡིས་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་བདུན་ཕྲག་རྗེས་མའི་ཚོགས་ཆེན་སྟེང་ལ་ཚོགས་མི་ཆགས་རྒྱུའི་སྙན་ཞུ་མགྱོགས་རུ་གཏོང་རྒྱུར་རེ་བ་ཞུས་འདུག Нам потрібен на Вільнюському саміті. ཝིལ་ནི་ཡས་ཚོགས་ཆེན་ཐོག་ལ་དམག་ཡོལ་བའི་རྗེས་ལ་ཡུ་ཀེ་རེན་ནི་ནེ་ཊོ་ཡི་ཚོགས་མི་ཆགས་ཐུབ་རྒྱུ་ཡིན་པ། ཐོབ་ཐང་ཡོད་པ་ལ་འདྲ་མཉམ་གྱི་ཚོགས་མི་ཆགས་རྒྱུའི་བརྡ་ལན་ཁུངས་ལྡན་དང་གསལ་བོ་ཞིག་ང་ཚོར་དགོས་ཀྱི་འདུག་ཅེས་གསུངས་འདུག་ཡུ་ཀེ་རེན་གྱི་དགོས་འདུན་ལ་དབྱིན་ཡུལ་དང་ཕོ་ལན་ཌི། སྦལ་ཊིག་རྒྱལ་ཁབ་གཙོས་པའི་ཚོགས་མི་ཁག་ཅིག་གི་རྒྱབ་སྐྱོར་ཐོབ་འདུག There is a need to just create the corridor. གལ་སྲིད་དམག་མཇུག་སྒྲིལ་ན་ཡང་ན་ཆ་རྐྱེན་ཚང་དུས་ཚོགས་མི་ཆགས་རྒྱུའི་གུ་བཤངས་དང་བརྒྱུད་རིམ་འགྲོ་སྟངས་ཤིག་བཟོ་དགོས་ཀྱི་འདུག་ཅེས་བརྗོད་ཡོད། འོན་ཀྱང་ཚོགས་པའི་མཐུན་ཕྱོགས་སམ་ཚོགས་མི་ཨ་མི་རི་ཀ་དང་འཇར་མ་ནི་གཙོ་བོར་གྱུར་པ་ཁག་ཅིག་གིས་ད་དུང་ཡང་ཡུ་ཀེ་རེན་ཚོགས་མི་མགྱོགས་པོ་ཆགས་རྒྱུའི་བརྒྱུད་རིམ་ནང་བཅུག་རྒྱུར་རྒྱབ་སྐྱོར་བྱས་མེད་པ་རེད། དྲི་བ་ཁ་ཤས་ཡོད་པས། དཔེར་ན་ཆིངས་ཡིག་དོན་ཚན་5་པའི་ནང་ཐུན་མོང་གི་རང་སྲུང་བྱེད་རྒྱུ་དེ་ཨུ་རུ་སུ་དང་དམག་བརྒྱབ་བཞིན་པའི་རྒྱལ་ཁབ་ཅིག་ལ་ལག་བསྟར་ག་འདྲ་བྱེད་རྒྱུ་ཡིན་མིན་དེ་རེད་འདུག་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་སྲིད་ཇུས་འཆར་འགོད་ཀྱི་འགན་འཛིན་ཟུར་པ་ཧྥེ་བྷི་རིས་ཕོ་ཊི་ཡར་གྱིས། You could imagine an agreement where Article ཆིངས་ཡིག་དོན་ཚན་5་པ་དེ་ཁིབ་གཞུང་གི་དབང་སྒྱུར་འོག་ལ་ཡོད་པ་རྩོད་གཞི་མེད་པར་རང་དབང་ཡོད་པའི་ཡུ་ཀེ་རེན་གྱི་མངའ་ཁོངས་ལ་མ་གཏོགས་ཁྱབ་ཀྱི་མེད་རེད། དེ་མིན་དམག་དང་ཆབ་སྲིད་འགལ་འབྲེལ་བརྒྱུད་ནས་བདག་དབང་རྩོད་གཞི་ཡོད་པའི་ས་ཁོངས་རྣམས་དོན་ཚན་5་པའི་ཁྱབ་ཁོངས་སུ་ཚུད་རྒྱུ་མ་རེད། ངའི་བསམ་ཚུལ་ལ་དེ་ནི་དངོས་ཡོད་གནས་སྟངས་ཀྱི་ཚོད་དཔག་ཞིག་རེད། བྱེད་དུས་བརྒྱུད་རིམ་ཝིལ་ནི་ཡས་ནས་འགོ་འཛུགས་དགོས་ཀྱི་ཡོད་རེད། ཅེས་བརྗོད་ཡོད། བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མི་རྣམས་ཀྱིས་རྒྱལ་ཁབ་སོ་སོའི་ལོ་འཁོར་གྱི་GDPའམ་རྒྱུ་ནོར་ནས་ཉུང་མཐར་2%་རྒྱལ་སྲུང་ཆེད་དུ་མ་རྩ་གསར་པ་བཙུགས་རྒྱུ་ཁས་ལེན་ཡོང་ཐབས་བྱེད་རྒྱུ་ཡིན་པ་ནི་ཚོགས་མི་ཁག་ཅིག་གིས་དངུལ་དུས་ཐོག་ལ་སྤྲོད་ཐུབ་ཀྱི་མེད་པའི་བློ་འཚབ་འབྱུང་བཞིན་པ་རེད་འདུག་དེའི་རིང་ལ་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ནང་ལ་སུའི་ཌེན་ཚོགས་མི་བྱེད་རྒྱུའི་སྙན་ཞུ་ཟླ་བ་མང་པོའི་སྔོན་ལ་ཧྥིན་ལན་དང་མཉམ་དུ་བརྒྱབ་ཡོད་ཀྱང་། ཐུར་ཁེ་གཞུང་གིས་སུའི་ཌེན་གྱིས་ཁ་ཏི་ཤི་འཇིགས་སྐུལ་རིང་ལུགས་པར་རྒྱབ་སྐྱོར་བྱེད་ཀྱི་ཡོད་ལུགས་སྐྱོན་འཛུགས་བྱས་ཏེ། ཚོགས་མི་ཆགས་རྒྱུར་མུ་མཐུད་ནས་དགག་བྱ་བྱེད་ཀྱི་ཡོད་པ་རེད། མཐུན་ཕྱོགས་རྣམས་ཀྱིས་ཚོགས་ཆེན་སྟེང་ལ་གནས་སྟངས་དེར་འགྱུར་བ་སླེབས་རྒྱུར་རེ་བ་བྱེད་ཀྱི་ཡོད་པ་རེད། བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པས་རྒྱ་ནག་ནི་བདེ་འཇགས་ཆ་ནས་ཁ་གཏད་ལ་ངོས་འཛིན་དང་། སྔ་ལོའི་ཚོགས་ཆེན་སྟེང་ལ་ཐེངས་དང་པོར་ངོས་འཛིན་བྱས་འདུག་དབྱེ་ཞིབ་པ་ཕོ་ཊི་ཡར་གྱིས་ནུབ་ཕྱོགས་མཐུན་ཕྱོགས་རྣམས་ཀྱི་ལངས་ཕྱོགས་དེ་འགྱུར་བ་གཏོང་ཁག་པོ་རེད་ཅེས་བརྗོད་འདུག However, I think what will be to གྲོང་ཁྱེར་ཝིལ་ནི་ཡས་ཀྱི་ཚོགས་འདུའི་ཐོག་ལ་ནེ་ཊོ་ཡི་ཚོགས་མི་མ་ཡིན་པའི་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་རྒྱལ་ཁབ་དཔེར་ན་ལྷོ་ཀོ་རི་ཡ་དང་ཉི་ཧོང་། ནིའུ་ཛི་ལན། ཨོ་སི་ཀྲོ་ལི་ཡ་བཅས་ཀྱི་རྒྱལ་ཁབ་ཀྱི་དབུ་ཁྲིད་རྣམས་དང་མཇལ་འཕྲད་རྣམས་གལ་ཆེན་པོ་ཆགས་ཀྱི་ཡོད་རེད་དྲན་གྱི་ཡོད། གང་ཡིན་ཟེར་ན་དེ་ཡིས་ཚོགས་པ་དེའི་མངའ་ཁུལ་གཞན་པ་ནས་ཡིན་ཀྱང་བསམ་བློ་མཐུན་པའི་རྒྱལ་ཁབ་ཚོ་དང་ཆབ་སྲིད་ཐོག་ནས་ཇི་ཙམ་འབྲེལ་ལམ་ཡོད་པ་བརྡ་གཏོང་རྒྱུ་རེད། ཚོགས་ཆེན་ཐོག་ལ་ཚོགས་མི་རྒྱལ་ཁབ་རྣམས་ཀྱིས་གནམ་གཤིས་འགྱུར་ལྡོག་དང་དྲ་རྒྱའི་འཕྲུལ་རིག་བར་སྣང་གི་འཕྲུལ་རིག་སོགས་སུ་ཉེན་ཁ་གསར་པ་ཇི་ཙམ་སླེབས་བཞིན་པའི་སྐོར་ལ་དོ་སྣང་གནང་འཆར་ཡོད་པ་རེད། ཧན་རི་རིཆ་ཝེལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།